ཇུ་ལེ། སེམས་བསྐྱེད་ཚོགས་པ་ན་སློབ་སྦྱོང་དང་བཞུགས་ཡོད་མཁན་ནི། ཕྱི་དྲོ་ལ་རྒྱལ་དེ་རིང་ང་དང་ནང་པའི་དགེ་རྒན་གྱི་ཤུལ་གྱི་ནང་ཧེ། དགེ་རྒན་ངུ་ནག་འོ་བ་དང་ནང་ཀུན་འོ་དགེ་རྒན་ནང་ཀུན་དང་ཞག་ཁ་ཅིག་རིང་འགོར་ཆེ་ཆེ་ནོ། ཤོད་པ་སང་ད་ལྟ་ང་དང་མཎྜལ་ལ་སྐོར་བའི་ཞུ་ཚེ་ན་ལ། ད་ཡི་ག་མཎྜལ་ལ་པོ་ཤེས་ཆོད་ན་མཉམ་པོ། ང་དང་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་མོ་ལ་ནོག་པ་ཤར་པོ་གང་ཆོག་པ་ཅིན། ཧ་ལེ། ནུབ་པོ་གང་ཆོག་པ་ཅིན། འོ་དེ་ཐུགས་བསམ་ཚ་བོ་ཞིག་ཁ་ཚ་ནང་འདུག་ཡ་ལེ། ད་ང་དང་མདུན་བསྐྱེད་ཡོང་ནོ་པོ་མདུན་བསྐྱེད་དེ་ན་རང་མདུན་ལ་དེ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡིན་འགྲོ། འཁོར་ལོ་སྡོམ་པ་ཡིན་འགྲོ། གུ་རུ་རིན་པོ་ཆེ་ཡིན་འགྲོ། ཡ་དེ་ནི་འཕགས་པ་སྤྱན་རས་གཟིགས་ཡིན་འགྲོ། རྗེ་བཙུན་འཇམ་དབྱངས་ཏོག་ཙམ་མདུན་ལ་བཞུགས་ཏེ་ཡོད་བསམ་སྟེ་ཡོད་ན། དེ་ནི་ང་དང་ཏོ་ཁོང་མཎྜལ་ཕུལ་ན། དེ་ནི་ཤར་པོ་ཁོང་ཆོག་པོ་མཛད་དོ་ས་ནོ། ཧེ་ཁོང་ཆོག་པོ་ཤར་དེ་ནི་ཁ་ཏང་ཁྱོང་པ་དང་ང་དང་ནུབ་བ་ལང་སྤྱོད་ནུབ་པ་ལ་ང་དང་ལུས་ས་ནོ། ད་ལྟ་ལོ་བསམ་པ་དང་ཚོ་ཕུལ་ཅེས་ཟེར་ནོག་པ། ད་ང་དང་བདག་བསྐྱེད་ཡིན་ན་བདག་བསྐྱེད་དགོས་ན་ད་བདག་བསྐྱེད་ཟེར་ན་ང་དང་རང་ལ་བསྐྱེད་ཅེས་ས་ལ། ང་དང་རང་འཁོར་ལོ་སྡོམ་པ་ཡིན། ང་དང་རང་རྡོ་རྗེ་རྣལ་འབྱོར་མ་ཡིན། ང་དང་རང་དེ་ནི་འཕགས་པ་སྤྱན་རས་ཡིན་ཟེར་ཟིག་ཡིན་བསམ་སྟེ་ང་དང་ལ་བསྐྱེད་དེ་ཡང་ལ་མཆོད་པ་ཕུལ་ལ་ནོག་པ། དེ་ཟ་ནི་དེ་ནི་ཤར་པོ་ང་དང་ཚོ་ལ་བཏགས་ནོ་ས་ནོ། དེ་ནི་ནུབ་པོ་ཨོང་ཚོའི་རྒྱབ་པོ་ལ་བཏགས་ཡོང་བ་ནོ། འོ་དེ་ཐུ་བ་པོ་རོ་ཞིག་ཁ་ཚང་འདུག་ཡི། མཎྜལ་ཕུལ་ཙང་དེ་ཐུ་བ་པོ་རོ་ཟེར་དེ། འོ་དེ་ད་ང་དང་མཎྜལ་དེ་ནི་དུས་མ་ཁོམ་ན་དུས་པ་ཕུལ་ན་འགྲིག་ཡ་ནོ། དུས་པ་ཕུལ་ན་གི་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བྱ། བདག་མ་ནི་རང་གཞན་མ་གཞན་སེམས་ཅན་ཚང་མ་སུ་ཞིག་ཡིན་ན་ལུས་ང་དང་ཁྱེད་ནི་གཟུགས་པོ་ངག་སྤེ་ར་ཡིད་སེམས། དེ་ནས་ཟ་ཅེས་འཐུང་ཅེས་གོན་ཅེས་དེ་ཚང་མ་ལོངས་སྤྱོད། དེ་ནས་འདས་མ་འོངས་ད་ལྟ་བའི་དུས་གསུམ་ས་ག་ནས་ཙམ་ཞིག་དགེ་བ་ཡོད། དེ་ཚང་མ་དེ་ཚང་མ་དེ་ག་ནས་མ་རིན་ཆེན་མཎྜལ་བཟང་པོ་དེ་ནས་དེ་རང་དམིགས་པ་བཅོས་ཏེ་དེ་འདི་ཅི་རིའི་རྒྱལ་པོ་རི་རབ་དེ་ཚང་མའི་ཁྲ་ལམ་མེ་ས་ལ་ཡོད་བསམ་སྟེ་མཎྜལ་བཟང་པོ། ཀུན་བཟང་མཆོད་པའི་ཚོགས་བསགས་པ་དང་བྱང་ཆུབ་སེམས་དཔའི་ཀུན་ཏུ་བཟང་པོའི་བཀའ་ཟུར་དེ་ནི་མཎྜལ་ཕུལ། འོ་དེ་ཕུལ་ལ་ཚོགས་ལ། ཚོགས་བསགས་པ་བློ་ཡིས་བླངས་ད་བསམ་པ་བཏང་སྟེ་ང་དང་ཕུལ་ཅེས་སོང་། བློ་ཡིས་བླངས་ཟེར་ན་མདུན་ལ་དངོས་སུ་བཤམས་རྒྱུ་མེད་ཀྱང་ད་བསམ་པ་བཏང་སྟེ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ་འཇོག་ད་སེམས་ནི་སེམས་མི་དགོས་ནས་དེ་ང་དང་རང་དྲིན་ཅན་རྩ་བའི་བླ་མ་དེ་ནས་ཡི་དམ་འཁོར་ལོ་སྡོམ་པ་ཀྱེ་རྡོ་རྗེ་རྡོ་རྗེ་འཇིགས་བྱེད་གསང་བ་འདུས་པ་ལ་སོགས་པའི་དེ་ནས་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ། ད་རང་སུ་བ་ཕུལ་ལེན་སམ་ན་ལྟེ་བ་ཕུལ་ལེ་ཟ་ཕུལ་ལེ། འོ་ཡ། དེ་ནས་ཐུགས་རྗེ་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་ཁོང་ལ་དེ་ཚོ་དེ་ནས་ཅི་ནོ་ད་རྡོ་རྗེ་ཡོད་པ་དང་མ་རྨོས་པའི་ལོ་ཏོག་དང་དེ་ནས་རིན་པོ་ཆེའི་རི་བོ་དང་དེ་ཚང་མ་དགོས་དོན་ཅང་མེད་ཀྱང་ནོ། དེ་ཁོང་ཚང་མ་དེ་ང་དང་ལུས་ངག་ཡིད་གསུམ་མའི་དགེ་བ་ཚང་མ་ཅང་ཁོང་ཨ་དགོས་དོན་མེད་ཀྱང་ནོ། ཡིན་ནའང་དེ་ནས་ཐུགས་རྗེའི་དབང་གིས་བཞེས་ནས་ད་ང་ཞ་བརྩེ་བ་མཛད་དེ། ང་ཞ་ཕུལ་མཁན་ཀུན་ལ་བརྩེ་བ་མཛད་དེ། ཕུལ་མཁན་ཀུན་ལ་ཚོགས་བསོད་ནམས་རྫོགས་ཅེས་ཟེར་བའི་ང་ཞ་རྣམས་ས་མཛད། དེ་མ་གཏོགས་ང་ཞ་དེ་ཚོ་དགོས་དོན་མ་མེད་ཀྱང་ནོ་ཁ་ཚང་ཆ་མ་ནོ། འོ་ཡ། དབང་གིས་བཞེས་ནས་དེ་རྣམས་ས་མཛད། བཞེས་ཟེར་ན་ང་ད་ནམ་བཞེས་མཁན་པོ་ལ་བཞེས་ཟེར་ནོ་པ་ཧེ། ད་དེ་ནོར་དེ་ཁྱེད་ཀྱི་དགའ་བ་བཞེས་ས་བཞེས་ཟེར་ན་ནང་བཞེས་ལ་རྒྱུ་རེད་ནོ། དགའ་བ་བཞེས་ས་བཞེས་ཟེར་ན་དེ་རྣམ་ཤེས་ལ་ཟེར་ནོ། བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་རྣམས་དེ་ངའི་སེམས་རྒྱུད་པོ་བཟང་པོ་འགྱུར་ཞུ་བ་མཛད་ཟེར་ནོ། ངའི་སེམས་མ་དེ་ནི་བསམ་པ་ངན་པ་འཁོར་ཅེས་དང་རང་དོན་གཙོ་བོར་སྤྱོད་ཅེས་དང་། ཡ་དེ་ནི་བདག་འཛིན་གཙོ་བོར་སྤྱོད་ཅེས་དང་དེ་ཚང་མ་མེད་མཁན་འགྱུར་ཞུ་བ་མཛད། མཛད་དེ་ད་ང་དང་གསོལ་བ་དང་ད་ཡིན་ན་ད། འགྱུར་ཞུ་བ་མཛད་དེ་དེ་ཙ་པིག་ཞིག་ད་ཁོང་ཅིག་འགྱུར་བ་བྲི་བ་མང་ཙ་རང་ང་དང་རང་སློབ་སྦྱོང་མཛད་དེ་དེ་ནས་སྒོམ་སྟེ་རིག་པའི་ཉམས་ལེན་བྱས་ཏེ་ཁོ་དེ་མེད་མཁན་ཅོག་སང་སེམས་མི་འགྱུར་བ་བཏང་བ་སང་མ་གཏོགས་ཕི་ལོག་འགྱུར་བ་བཏང་མཁན་ཅིག་དེ་ཅང་ཡོང་བ་མ་རུང་། ཧེ་ཡིན་ན་ད་དེ་འགྱུར་བྱེད་ལ་རོགས་མཛད། འོ་བྱིན་གྱིས་བརླབ་ཏུ་གསོལ། དེ་ནས་དེའི་སྟེང་ནས་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། ད་དེ་ཅིག་ཨ་བ་རྒྱ་སྤ་ནག་པོའི་བདུག་སྤོས་བྱས་ཏེ་ད་ས་སྐྱ་ཚང་མ་དེ་ནས་པདྨ་ནི་མ་ཙན་དན་དང་ཨ་ཀ་རུ་དང་དེ་ནས་སྤང་སྤོས་དང་དེ་ལ་སོགས་པའི་དྲི་མ་བཟང་པོ་དེ་ཚོའི་ཆུ་བཀྲམ་སྟེ། འོ་ཡ། ས་གཞི་སྤོས་ཀྱིས་བྱུགས་ཤིང་བྱུགས་ཀྱང་སྐུ་ལྕེ་ལ་བཟུང་བ་ཡིན། དེ་ཚང་མ་དེ་མེ་ཏོག་དང་དཀར་པོ་སེར་པོ་དམར་པོ་མི་འདྲ་མི་འདྲ་དུ་བཀྲམ་སྟེ་ཁྲ་ཐིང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 ་ཅེས་ཅེས་བསམ་པ་སོང་། མེ་ཏོག་བཀྲམ། དེ་ག་ནི་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དོ། ད་དེ་གཞུང་བའི་རི་རྒྱལ་པོ་རི་རབ། དེ་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། དེ་དེ་རི་རྒྱལ་པོའི་དེ་ནི་མགོ་བོ་ལ་དེ་ནི་ཉི་མ་དང་ཟླ་བ། འོ་ཨ་ཡི། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ་འོ་ད། ཉི་མ་ཟླ་བ་ཡོད་མཁན་པོ། སངས་རྒྱས་ཞིང་དུ་དམིགས་ཏེ་ལེགས་ཕུལ་ནས། འོ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ཅེས་སི་ཕིའ་ང་ཞའི་ཕུལ་ལེ། ཡ་རང་གཅིག་པོ་མ་ནས་མེད་ན་ངས་ཕུལ་ལེ་ང་དང་ད། ཅི་ཡང་སྔོན་འགྲོ་བསགས་ཟ་ནི་དེ་མཎྜལ་འབུམ་གཅིག་བསགས་ཟ་དོ་སོང་ལ་བསགས་ན་ཡུན་ཐུག་ཅི་ཡ་ཟ་སོང་ཐུག་གི་ཟ་སོང་ལ། འོ་ཡ། སངས་རྒྱས་ཞིང་དུ་དམིགས་ནས་ལེགས་འབུལ་ལེ་མ་རྒྱ་ལ་བཅོས་ཏེ་ངས་དེ་སེམས་ཅན་ཚང་མ་སངས་རྒྱས་གོ་འཕང་ཐོབ་ཅེས་སི་ཕིའ་དེ་ངས་ཕུལ་ལེ་ཟེར་ཏེ་དེ་ངས་ཅང་རྣམ་ས་ཟ། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཟེར། ད་དེ་ཕུལ་བ་སང་དེ་ནི་དེའི་འབྲས་བུ་བོ་ལ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཙམ་ཞིག་ཡོད། དེ་ཚང་མ་དེ་ནི་རྣམ་དག་རྣམ་པར་དག་པའི་ཞིང་ཟེར་ན་སངས་རྒྱས་ཀྱི་ཞིང་ཁམས། འོད་དཔག་མེད་པའི་ཞིང་ཁམས་བདེ་བ་ཅན་སོགས་ཡ་མ་ན། ཧོ་དེ་བོ་ལ་དེ་ནི་སྐྱེས་ནས་དེ་རུ་ཡོད་པའི་དེ་ནི་ཅི་ནོག་ད་གནས་དང་དེ་ནི་གཟའ་ལ་སོགས་པ་ལོངས་སྤྱོད་པར་ཤོག། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། དེ་ནི་ཡི་དམ་གུ་རུ་རཏྣ་མཎྜ་ལ་ཀཾ་ནིརྚེ་ཡ་མི། ཡི་དམ་ཟེར་ན་ཨི་ཟེར་ཨི་བོ་ཟེར་ན་སངས་རྒྱས་ན་ཨི་བོ། གུ་རུ་རཏྣ་ཟེར་ན་བླ་མ་རིན་པོ་ཆེ་ཞུ་ནོག། ཨོ་ཡ། གུ་རུ་མ་ནི་བླ་མ་རཏྣ་རིན་པོ་ཆེ། མཎྜ་ལ་ཀཾ་ཨི་བོ་མཎྜལ་བོ་ངས་ཕུལ་ཏེ་ཡིན། ཕུལ་མཁན་བོ་སོང་ནིརྚེ་ཡ་མི་ངས་ཕུལ་ལེ་ཟེར་ཨི་བོ། ནིརྚེ་ཡ་མི་ཟེར་ན་ངས་ཕུལ་ལེ་མོ་ཟེར་ནོག། ཨོ་ཡ། ད་དེ་ཁེ་ནི་ང་དང་ཡང་ཤོ་ལོ་ཀ་གཉིས་གསུམ་ཞིག་འདུག། ཞིང་ཁམས་རྣམ་པར་དག་ད་འདི་ཅི་ཏོ་མདོར་བསྡུས་ཟེར་ཏེ་ནོག། ཞིང་ཁམས་རྣམ་པར་དག་པ་ནི། དབུས་ཀྱི་རི་རྒྱལ་རི་རབ་ལ། གླིང་བཞི་འདོད་ཡོན་ལྔ་ཡིས་བརྒྱན། འོ་ད། གསེར་གྱི་ས་གཞི་དེ་རྣམ་པར་དག་པ་པ་དེ་མ་གཙང་མ་ཡིད་དུ་འོང་བ་དེའི་དབུས་སུ་དེ་རི་རྒྱལ་པོ་རི་རབ། འོ་ཡ། རི་རྒྱལ་རི་རབ་ལ། དེ་ནས་གླིང་བཞི་ཤར་ལྷོ་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། དེ་ནས་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་པ་ཕུན་སུམ་ཚོགས་པ་དེ་བོ་ནི་བརྒྱན་ཏེ། དེ་ནས་དེ་བོ་ལ་ཉི་མ་ཟླ་བའི་སྐོར་བ་བྱེད། ད་རི་རྒྱལ་པོ་ལ་ཉི་མ་ཟླ་བའི་སྐོར་བ་བཏང་ནོག། ལྷ་མིའི་ལོངས་སྤྱོད་ཕུན་སུམ་ཚོགས། དེ་ནས་ལྷ་ཡི་ལོངས་སྤྱོད་ཕུན་སུམ་ཚོགས། མི་ཡི་ལོངས་སྤྱོད་ཕུན་སུམ་ཚོགས། དེ་ཚང་མ་དང་ད་ཕུལ་ལ་ནི་ངན་པོ་རི་རྒྱལ་པོ་རི་རབ་པའི་མགོ་བའི་སྐབས་ང་དང་ད་ཏག་ཏག་པའི་ག་དེ་ཙམ་ཡོད་བསམ་པའི་མོས་པ་རྫོགས་སོང་། འོ་ཡ། ང་ཡང་ཉེ་འཁོར་བ་ཡིན། ལྷ་མིའི་ལོངས་སྤྱོད་ཕུན་སུམ་ཚོགས། བརྒྱད་ཁྲིའི་ལོངས་སྤྱོད་ཕུན་སུམ་ཚོགས། འོ་ད་བརྒྱད་ཁྲི་སྣ་བདུན་མེད་ད། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། བརྒྱད་ཁྲི་སྣ་བདུན་ཡོད་པ། འོ་དེ་སྔ་མ་རྒྱ་ལ་དེ་རྒྱལ་པོ་བརྒྱད་ཁྲི་ལ་སྐོར་སྐོར་དང་མཉམ་པོ་འོ་ནི་ཕུལ་ལེ་དང་དེ་ཚོགས་པོ་ང་དང་དཀོན་མཆོག་ཕུལ་ཏེ་ནོག། བརྒྱད་ཁྲིའི་ལོངས་སྤྱོད་ཕུན་སུམ་ཚོགས། བརྒྱད་ཁྲིའི་རིན་ཆེན་རྣམ་པ་བདུན། རིན་ཆེན་རྣམ་པ་བདུན། དེ་ཚོ་ལ་དེ་འདོད་འཇོ་ཡི་བ། འདོད་འཇོ་ཡི་འདོད་པ་འདོད་འཇོ་ལ་རང་བསམ་པ་ནང་བཞིན་ཐབས་བཅུག་ག་ནོ་འདོད་འཇོ་ཡི་བ་ཀཾ་དེ་ནུ་ཞུ་ནོག། དཔག་བསམ་གྱི་ཤིང་། འོ་ཡ། དཔག་བསམ་གྱི་ཤིང་པོ་ངས་དང་ཞུས་མ་ར་དེ་བ་དྲག་པོ་ཡོད་ཚད་ན་ཡོད་ཀྱང་ནོག། དེ་ནི་དེ་ཞི་བ་བོ་སྡོང་པོ་བོ་ལྷ་མ་ཡུལ་ལ་ཡོད་ཀྱང་ནོག། དེ་ནི་འབྲས་བུ་དང་མེ་ཏོག་ཡལ་ག་ཚང་མ་ལྷ་ཡུལ་ལ་ཡོད་ཀྱང་། འོ་དེ་བ་གསོལ་བ་བཏབ་ན་ཅི་ཚང་བ་ཐོབ་པ་ནོག། དེ་དཔག་བསམ་ཤིང་། མ་རྨོས་ལོ་ཏོག་གསེར་དང་རོ། འོ་ད་མ་རྨོས་པའི་ལོ་ཏོག་ཟེར་ན་ང་དང་ཅི་ཡང་ཅི་མ་ན་ལ་ད་བད་མ་འོ་ས་འཇིམ་ཁ་ནས་སྟོན་ཐོག་ངར་མ་ཡོད་ཀྱང་ནོག། ནང་དང་འདི་རང་ཅི་ཡོད་ཀྱང་ཡོད་ཀྱང་ནོག་པ། དེ་བ་བོད་པ་ན་ཨ་ཤོམ་ཨ་ཤོམ་ཟེར་བ། ང་དང་ཅི་ཟེར་འདུག་ད་མིང་པོ་བཞེད་དུ་མ་ལ། ལོ་ཏོག་གསེར་དང་དེ་ལ་དེ་གསེར་རི་རི་དངུལ་རི་རི་ལ་སོགས་གསེར་དང་དངུལ། འབྲས་བཟང་ལོངས་སྤྱོད་དེ་འབྲས་བུ་བཟང་པོ་དང་བ་དང་མ་ཨམ་ཡིན་འགྲོ། ད་ང་དང་དེ་ནས་སར་ག་ཡིན་འགྲོ། ཀུ་ཤུ་ཡིན་འགྲོ། ཨམ་རུད་ཡིན་འགྲོ། ད་ཅི་ཅི་ཤིང་ཏོག་མི་འཇིག་རྟེན་ལ། འོ་ཡ་འབྲས་བཟང་ལོངས་སྤྱོད་བསམ་མི་ཁྱབ་དེ་ཚང་མ་དེ་ནས་ལོངས་སྤྱོད་ཅེས། མ་ལོ་སེ་སྤྲུལ་ཏེ་ང་སེམས་ནས་མི་ཤོང་དེ་ཚང་མ་ཕུལ་ལེ་ཅན་ནོ། དངོས་པོ་བཟང་པོ་གྱ་ནོམ་པ་གྱ་ནོམ་པ་ནས་པ། ཚིམ་བྱེད་དང་དང་ཅི་ཅི་ག་སྐུ་མགྲོན་ལ་སྐྱོད་ན་ག་ཏོ་དེ་ནི་མ་ཁ་ནི་སོ་འཇའ་ཞིམ་པོ་དཀར་ཇ་ཞིམ་པོ་པ་མ་ནི་མ་སེམས་ཚིམ་ན་ག་ཏོ་འོ་དེ་གྱ་ནོམ་པ་ཨ་ཞེ་ནོ། ད་སྐུ་མགྲོན་ལ་ཞུས་ཏེ་དེ་འདོན་དང་པོ་རྒྱ་ལེགས་མེད་ན་དེ་ནི་གྱ་ནོམ་པ་མེན་ནོ། འོ་ཡ་གྱ་ནོམ་པ་བླ་མ་སངས་རྒྱས་རྣམས་ལ་ཕུལ་དང་དེ་ཚང་མ་ད་རང་དམིགས་པ་བྱས་ཏེ་ལོ་ས་དེ་དེ་རང་གི་དྲིན་ཅན་རྩ་བའི་བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་སེམས་ཅན་ལ་ཕུལ་ལེ་བསམ་སྟེ་རང་མོས་པ་མཛད་དོ་སོང་། དེ་བྱུང་ན་རང་ཚོགས་བསོད་ནམས་བསགས་སོང་མ་རྒྱ་ཆེན་པོ་བསགས་རོགས་པ་ཧེ། ཚོགས་བསགས་ཚེ་དང་དང་སངས་རྒྱས་གོ་འཕང་ཐོབ་ཅེས་སི་ཕིའ་སྡིག་པ་བཤགས་དགོས་སོང་ནོག། དེ་ཚོགས་བསགས་དགོས་སོང་ནོག་པ། ཚོགས་བསགས་ཚེ་ལ་ཐབས་མང་པོ་དེ་ཡང་དེ་གཅིག་གཅིག་པོ་མཎྜལ་ཡིན་ནོག། འོ་ཚོགས་པ་ལ་དེ་ང་དང་མཎྜལ་ལུང་ཕུལ་ལ་ནོག། འོ་ཟུག་ཐུགས་བསམ་གསལ་ཏེ་ཕུལ་ན་དེ་དེ་ཕུལ་ཅེས་ལ་སྤྲོ་འདོད་ཀྱང་དེ་ཕུལ་ཅེས་ལ་འབྲས་བུ་ཡོད་ཀྱང་ནོག། ད་དེ་མ་ནི་ནི་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཞེས་ཡོངས་སུ་དབང་ཆེན་སེམས་ས། ཨོཾ་བཛྲ་རི་ཀྱ་ཨཱཿཧཱུྃ་ཞེས་ཅན་ཕིང་རི་ཀ་བུ་ར་ཤ་རུ་མོ་ལོ་དུ་མ། ཉི་མ་ལོ་ཡི་དམ་གུ་རུ་རྣམ་འདྲ་ཀ་མི་སྟེ་མི་བསམ་པ་མ་ནི་མ་དང་འདོན་བཏང་ན། ཁོའི་འདོན་པའི་ཕན་ཅིག་ཡོད་ན་ཡོད་ཅང་ཅེས་ཆ་མ་ནོག། ཡིན་ན་དེ་བས་ནི་དམིགས་པ་ཁྲ་ལམ་ལམ་ཅིག་དམིགས་པའི་ནང་མ་ནི་ངོ་སོ་མ་ང་དང་ཅེས་ཡོད་མཁན་ཚོགས་ཆོག་དེ་ཚོ་སེམས་ནས་ཡིད་ཀྱི་མོས་ཏེ་ཕུལ་ལོ་ས་ནོག། འོ་དེ་སོང་པ་སང་བླ་མ་སངས་རྒྱས་རྣམས་ལ་ད་རང་གི་དྲིན་ཅན་བླ་མ་ཡིན་འགྲོ། སངས་རྒྱས་ཡིན་འགྲོ། ཡ་དེ་ཡི་དམ་གྱི་ལྷ་ཡིན་འགྲོ། དེ་དེ་ཚང་མ་ལ་ཕུལ་ལེ་བསམ་སྟེ་ད་དེ་འདི་ང་དང་དེ་ག་བུར་ཅི་ཡིན་ནོག་དེ་ཡང་དེ་ནས་ད་དེ་ཤོད་པ་སང་དེ་མཎྜལ་ལས་སྐོར་པོ་འདི་ང་དང་ག་ཚར་དེ་ནོག་ཡང་ཁྱེད་ཀྱི་ཐེ་ཚོམ་དེ་རིགས་ཡོད་ནི་དྲི་བ་དྲི་རྒྱུ་ནི་དྲི་བ་དྲིས་ན་འགྲིག་པས།